རྒྱ་ཆེ་གས་ཞུ་ཡ་མི་འདུག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་ཚང་མ་ལོ་དལ་འབྱོར་གྱི་ལུས་རྟེན་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བསྟན་པའི་སྙིང་པོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཚུལ་ལ་བསླབ་པའི་དེ་འདྲའི་གི་ད་གོ་སྐབས་བཟང་པོ་འདི་ཐོབ་པའི་སྐབས་སུ། ཨ་ནི་རང་གིས་རང་མ་བསླུས་པ། གང་ལྟར་ད་རེས་ཐོབ་པའི་དལ་འབྱོར་གྱི་མི་ལུས་འདི་ལ་ཡང་སྙིང་པོ་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ག་དེ་གང་ཡིན་ཟེར་ལབ་པ་ཡིན་ན། ད་མ་འོངས་པ་ལ་འདི་ལྟ་བུའི་གོ་སྐབས་ཡོང་གི་ཡོད་དམ་མེད་ཟེར་ཡ་དེ་ལབ་ཐུབ་ཡ་རྩ་བ་ནས་ཡོད་མ་རེད། བྱས་ཙང་ད་རེས་ད་གཞན་དང་མ་འདྲ་བ་དངོས་གནས་དྲང་གནས་ང་རང་ཚོ་ལས་དང་བསོད་ནམས་སྨོན་ལམ་ད་དེ་འདྲས་ལ་བརྟེན་ནས་འདི་འདྲས་ཀྱི་གོ་སྐབས་བཟང་པོ་ཞིག་ཡོང་དུས་ག་ལ་ཡིན་གཅིག་མིན་གཅིག་ད་རེས་ཀྱི་འདི་ལ་ཡ་བཟོ་ལྟ་དུ་མ་སོང་ན་གང་ལ་གང་འཚམ་ཅིག་བཟོ་ཐུབ་པ་ཅིག་བྱེད་དགོས་ཡ་གལ་ཆེ་ཤོས་རེད། ད་འདི་ག་འདྲས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་དེ་གསུངས་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། མི་སུ་འདྲ་ཞིག་ཡིན་ནའི་ང་ཚོ་ཆོས་ཁས་ལེན་མཁན་ཡིན་ནའི་འདྲ། མི་ལེན་མཁན་ཡིན་ནའི་འདྲ། སྲོག་ཆགས་གྲོག་སྦུར་ཚུན་ཆད་ནས་འགྲོ་བ་མིའི་བར་ཚང་མ་ལོ་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད། སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་སྤང་དགོས། སྡུག་བསྔལ་མ་ཡོང་ཤོག་ཟེར་སྨོན་ལམ་བརྒྱབ་པ་གཅིག་པོ་གིས་འགྲུབ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྤང་དགོས། སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྡིག་པ་མི་དགེ་བའི་ལས་ཟེར་ནི་ཡིན་པ་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཆགས་སྡང་རྨོངས་གསུམ། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དང་། ལས་འབྲས་ལ་རྨོངས་པ་སྟེ་ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་བསླངས་པའི་ལས་དེ་ཐམས་ཅད་ལ་ཡང་མི་དགེ་བ་ཟེར་གྱི་ཡོད་རེད། མི་དགེ་བ་ལ་བརྟེན་ནས་ནི་ང་རང་ཚོས་མི་འདོད་པའི་ཅིག་ཚེ་ཐུང་བ་དང་ནད་མང་བ་དང་ལོངས་སྤྱོད་དབུལ་བ་དང་བསམ་པའི་རེ་བ་མ་འགྲུབ་པ་དང་ལམ་འགྲོ་བྱ་བ་ལམ་འགྲོ་མེད་པ་ལ་སོགས་པ་ད་མི་འདོད་པ་ཚང་མ་དེ་ནི་རང་རང་སོ་སོས་ལས་མི་དགེ་བ་བསགས་པར་བརྟེན་ནས་བྱུང་བ་ཡིན་པས། དེ་ཡིན་དུས་སོ་སོའི་དོན་དག་ལ་ཡང་སྡིག་པ་མི་དགེ་བའི་ལས་ཟེར་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། གང་ཐུབ་ཐུབ་ཀྱིས་ནི་སྡིག་པ་མི་དགེ་བའི་ལས་དེ་སྤང་དགོས་རེད། དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་པ་རེད། ད་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་མི་འདོད་མཁན་སུ་གཅིག་ཡོད་མ་རེད། ཆོས་ཁས་མི་ལེན་མཁན་ཡིན་ཐ་ན་སྲོག་ཆགས་གྲོག་སྦུར་ཚུན་ཆད་ནས་འགྲོ་བ་མིའི་བར་ཚང་མ་ལོ་བདེ་སྐྱིད་འདོད་མཁན་ཤ་སྟག་ཡིན་པ་རེད། བདེ་སྐྱིད་འདོད་ན་ནི་བདེ་སྐྱིད་རྒྱུ་སྒྲུབ་དགོས་རེད་མ་གཏོགས་བདེ་སྐྱིད་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པ་གཅིག་པོ་གིས་སྒྲུབ་ཐུབ་ཡ་ཡོད་མ་རེད། འདི་སྐྱབས་འཇུག་གནང་རོགས་གནང་ཟེར་བྱེད་པ་གཅིག་པོ་གིས་ཡོང་ཐུབ་ཡ་ཡོད་མ་རེད། འོ་ན་ག་འདྲ་བྱེད་པ་ཟེར་ན། ཨ་ནི་བདེ་བའི་རྒྱུ་སྒྲུབ་དགོས་རེད། བདེ་བའི་རྒྱུ་དེ་ག་རེ་རེད་ཟེར་ན་ལས་དགེ་བ་ཟེར་ཡ་དེ་ཡིན་པ་རེད། མི་དགེ་བའི་ལྡོག་ཕྱོགས་དཔེར་ན་སྲོག་གཅོད་སྤངས་པ་དང་། མ་བྱིན་ལེན་སྤངས་པ་དང་། ལོག་གཡེམ་སྤངས་པ་ལ་སོགས་པ་ད་དེ་འདྲའི་གི་ད་ལྟ་མི་དགེ་བའི་ལྡོག་ཕྱོགས་དེ་གི་དེ་དགེ་བ་རེད་དེ་ཡོད། དེ་ཡིན་ན་དགེ་བ་སྒྲུབ་དགོས་རེད་གསུངས་པ། དེ་དགེ་བ་སྒྲུབ་པ་ཡིན་ན་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་རེད། རྒྱུ་མེད་ན་འབྲས་བུ་བདེ་བ་ཡོང་ཤེས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས་བདེ་བའི་རྒྱུ་དགེ་བ་ལ་ཡང་འབད་བརྩོན་ཆེན་པོ་བྱས་བྱས་རང་དོན་རང་གཅེས་བྱས་བྱས་དགེ་བ་སྒྲུབ་དགོས་རེད་གསུངས། ད་དེ་འདྲའི་ཚང་མ་ལོ་དགེ་བ་སྒྲུབ་ཐུབ་ཡ་དང་སྡིག་པ་སྤང་ཐུབ་ཡ་བསམ་བློ་ད་འཁོར་གྱི་ཡོད་རེད། དེ་ཡིན་ནའི་ལག་ལེན་གྱི་ཐོག་ལ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མི་ཐུབ་པའི་རྩ་བ་གང་ལ་ཐུག་གི་ཡོད་ཟེར་ན་རང་གི་སེམས་རྒྱུད་མ་དུལ་བར་བརྟེན་ནས་བྱུང་བ་ཡིན། དེ་འདྲ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གསུངས་པ་དེ་ག་རེའི་དོན་དག་ལ་གསུངས་པ་རེད་ཟེར་ལབ་པ་ཡིན་ན། སེམས་རྒྱུད་འདུལ་ཡག་གི་ཆེད་དུ་གསུངས་པ་རེད། བྱས་ཙང་འདི་ཡིན་དུས་ང་ཚོ་སེམས་རྒྱུད་འདུལ་དགོས། སེམས་རྒྱུད་འདུལ་དགོས། སེམས་རྒྱུད་བཟང་པོ་སེམས་བཟང་པོ་བྱེད་དགོས། སེམས་རྒྱུད་བཟང་པོ་བྱས་པ་ཡིན་ན་ཨ་ནི་རང་ལ་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཐུབ་ཡོད་རེད་བ། སེམས་པ་ངན་པ་འཆང་བ་ཡིན་ན་རང་གི་སྡུག་བསྔལ་གྱི་རྩ་བ་དེ་ནས་ཚུགས་ཀྱི་ཡོད། དེ་འདྲ་ཡིན་དུས་ཙང་སེམས་རྒྱུད་བཟང་པོ་བྱེད་དགོས་རེད། ཨོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་འདི་དེ་ཡིན་གསུངས། འདི་ནི་སངས་རྒྱས་བསྟན་པ་ཡིན། གང་ལྟར་དགེ་བ་སྒྲུབ་མཁན་ག་ཚད་ཀྱིས་མང་རུ་ཕྱིན། སྡིག་པ་སྒྲུབ་མཁན་ག་ཚད་ཀྱིས་ཉུང་རུ་ཕྱིན་ན་དེ་ག་ཚད་ཀྱིས་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཕེལ་གྱི་ཡོད་རེད། ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཅེས་སྨོན་ལམ་བཏབ་པ། སྨོན་ལམ་བཏབ་པ་གཅིག་པོ་མ་ཡིན་པར་གཙོ་ཆེ་ཤོས་རང་གི་རྒྱུད་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡང་ཨ་ནི་འབད་བརྩོན་ཆེན་པོ་བྱེད་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཅིག་ལྷག་པར་དུ་ཚེ་དབང་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ཚེ་རིང་པོ་ཡོང་ཡག་དང་གཟུགས་པོ་བདེ་པོ་ཡོང་ཡག་དང་། བ་ལམ་འགྲོ་ཡོང་ཡ་དང་དེ་འདྲའི་གི་ཆེད་དུ་སྒྲུབ་ཀྱི་ཡོད་རེད། དེ་འདྲའི་དགོས་ན་ཨ་ནི་བདེ་སྐྱིད་ཀྱི་རྒྱུ་སྒྲུབ་དགོས་རེད། ཚེ་རིང་པོ་ཡོང་ཡ་གི་རྒྱུ་སྒྲུབ་དགོས་རེད། ནད་མེད་པ་ཡོང་ཡ་གི་རྒྱུ་སྒྲུབ་དགོས་རེད་མ་གཏོགས་པའི་ཨ་ནི་ཚེ་དབང་ཚར་གཅིག་ཞུས་པ་གཅིག་པོ་གི་ད་མི་བླ་མ་འདི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་མཁན་དེ་འདྲའི་སྐུ་མདུན་དུ་ཞུས་པ་ཡིན་ན་ད་མི་གཅིག་ཡོང་གི་ཡོད་ཀྱི་རེད་མ་གཏོགས། ང་དང་ང་འདྲ་བ་སོ་སོའི་སྐྱེ་བོ་གཅིག་གི་སྐུ་མདུན་ནས་ཚེ་མདུན་ནས་ཨ་ནི་ཚེ་དབང་ཚར་གཅིག་ཞུས་པ་གི་ཚེ་རིང་ཚེ་ཐང་ཟད་པ་ཙམ་གྱིས་ཨ་ནི་སྒྲུབ་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་ད་ངས་ད་ལྟ་ཞུས་པ་ནང་བཞིན་ཁྱེད་རང་ཚོས་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡང་ལག་ལེན་ལ་བཀར་བྱས། དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་དང་གཙོ་ཆེ་ཤོས་སེམས་རྒྱུད་བཟང་པོ་བྱེད་ཡག། སེམས་རྒྱུད་བཟང་པོ་བྱས་ན་སུ་ལ་ཕན་གྱི་ཡོད་རེད། རང་ལ་ཕན་གྱི་ཡོད་རེད། སུ་དང་སུ་ཡིན་ན་རང་ཉིད་གཅེས་པོ་བྱེད་ཀྱི། རང་གཅེས་པོ་བྱེད་ཀྱི་ཡོད་རེད། རང་གཅེས་པོ་བྱེད་དགོས་ཡོད་ན་སྡིག་པ་སྤང་དགོས། དགེ་བ་སྒྲུབ་དགོས། སེམས་རྒྱུད་བཟང་པོ་བྱེད་དགོས། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་ནའི་ཚང་མ་རོགས་པའི་ཐུགས་ལ་འཇགས་པའི་ཐོག་ནས་གནང་བ་ཡིན་ན་ད་ལྟ་དངོས་གནས་དྲང་གནས་ཚེ་དབང་ཞུས་པའི་གོ་ཆོད་པ་རེད། དེ་ནི་ཚེ་དབང་ཞུས་པར་བརྟེན་ནས་ཡང་རིམ་གྱིས་ག་ལེ་ག་ལེ་ཡར་རྒྱས་གོང་འཕེལ་འགྲོ་ཐུབ་ཡག་ཅིག་ཡོང་གི་རེད། ཨ་ནི་གལ་དེ་ལ་ཕྱོགས་མཚུངས་ཨ་ནི་གལ་ཆེ་ཤོས་ཅིག་ལ་ཡང་ཨ་ནི་ང་ཚོ་ཚང་མ་ལོ་མཐུན་པོ་བྱེད་དགོས་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། མཐུན་པོ་མ་བྱས་པ་ཡིན་ན་ག་ཟེར་བ་རེད། ཨ་ནི་བྱ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་ཡོད་མ་རེད། ང་རང་ཚོ་ཁ་རྒྱུན་ལ་ཡིན་ནའི་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་རེད། ང་རང་ཚོ་ད་ཚང་མ་ལོ་ཆོལ་ཁ་ཡིན་ནའི་འདྲ། ཆོས་ལུགས་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། གང་ཡིན་ནའི་གང་ལྟར་ང་རང་ཚོ་ཚང་མ་ལོ་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་བསྒྲུབ་བྱ་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡ་བསམ་བློ་བཏང་བྱས་ཁབ་སུག་གི་ཅིག་གནས་སྐབས་ཀྱི་དོན་དག་ཕྲ་ལ་ཆེན་པོ་ལ་ཡ་ཨེ་ནས་དེ་མ་བྱས་པ་བྱས། རྩ་བའི་དམིགས་ཡུལ་གཅིག་པ་ཡིན་པ། རྩ་བའི་ག་སོ་ར། བསྒྲུབ་བྱ་གཅིག་པ་ཡིན་པ་དེ་ལ་ཡང་བསམ་བློ་བཏང་བྱས་ཚང་མ་རོགས་པ་མཐུན་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་ལྟར་ང་རང་ཚོ་སྔས་མ་སྔོན་གྱི་ལོ་རྒྱུས་ལ་ཆ་བཞག་པ་ཡིན་ནའི་ད་ལྟ་བོད་ལ་ཡང་དེ་འདྲའི་གི་གནས་ཚུལ་སྡུག་པོ་ཡོང་ཡ་རྒྱུ་མཚན་གཅིག་ང་རང་ཚོ་ནང་ཁུལ་མ་མཐུན་པ་བྱུང་བྱས་དེ་འདྲའི་གི་གོ་སྐབས་ལ་ཡང་ལུང་པ་གཞན་དག་དེ་འདྲའི་གི་ཟིན་བྱས་གོ་སྐབས་ཟིན་བྱས། དེ་འདྲས་ཀྱི་རྐྱེན་པས་ད་ད་ལྟའི་གནས་སྟངས་འདི་ལྟ་བུ་ཞིག་ལ་གྱར་དགོས་ཡ་དེ་ཕྱོགས་གཅིག་ནས་འདི་ལ་ཐུག་པ་ཡིན་པ་འདྲ། དེ་འདི་འདྲ་ཡིན་དུས་ཙང་ད་ད་ལྟ་ང་རང་ཚོ་དུས་སྐབས་གཉན་འཕྲང་ཅན་འདི་ལྟ་བུ་ཞིག་གི་སྐབས་ལ་ཡ་ཚང་མ་རོགས་པ་མཐུན་པོ་བྱས། ཆོས་ལུགས་ཀྱི་ངོས་ནས་ཡིན་ནའི་ད་ང་རང་ཚོ་ཚང་མ་རོགས་གཅིག་པ་རེད། སྟོན་པ་ཐུགས་རྗེ་ཅན་གཅིག་གི་གང་ལྟར་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་རེད་ཡོད་རེད། ཐོག་མའི་སེམས་བསྐྱེད་ནས་བྱས་པ་ཅིག་གིས་ཏེ་མཐར་ཐུག་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ཚང་མ་ལ་གཅིག་པ་རེད་མ་གཏོགས་དེ་ལ་ཡང་བཟང་ངན་དང་མཆོག་དམན་གྱི་ཁྱད་པར་གང་ཡང་ཡོད་མ་རེད། ཚང་མ་ལ་གཅིག་པ་རེད་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཆོལ་ཁར་ཆ་བཞག་པ་ཡིན་ནའི་ཚང་མ་ལ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། བོད་སྐད་གཅིག་སྐད་གཅིག་ཡི་གེ་གཅིག་ལ་བལྟས་ནས་འགྲོ་དགོས། དཔེར་ན་རྒྱ་གར་འདྲ་པོ་ཅིག་ཆ་བཞག་པ་ཡིན་ན། རྒྱ་གར་ཤར་ཕྱོགས་དང་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་ཀྱི་བར་དུ་ལ་ཡ། ད་ཅིག་དབྱིན་ཇིའི་སྐད་དེ་བརྒྱབ་ནས་གོ་བརྡ་འཕྲོད་ན་མ་གཏོགས་གཞན་བྱང་ཕྱོགས་རང་གི་སྐད་དང་ལྷོ་ཕྱོགས་རང་གི་སྐད་ཀྱི་ཐོག་ནས་གོ་བརྡ་འཕྲོད་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་མི་རྒྱ་གར་གྱི་དབུ་ཁྲིད་ཆེན་པོ་དེ་ཚོས་ཀྱི་ཚུར་གནང་བྱེད་མ་མི་འདྲ་བ། མི་རིགས་མི་འདྲ་བ། སྐད་ཡིག་མི་འདྲ་བ། ཆོས་ལུགས་མི་འདྲ་བ་ཚང་མ་ལོ་རུག་རུག་བྱས་ད་ལྟ་རྒྱ་གར་ཟེར་འཛམ་བུ་གླིང་ནང་ལ་ཡང་རྡོག་རྡོག་རིལ་རིལ་གཅིག་བྱས་ནས་གནས་ཐུབ་ཡ་ཡོང་གི་འདུག་ག་ད་ང་ཚོ་དེ་ལ་དེ་འདྲས་མ་ཡིན་པ། སྐད་གཅིག་ཡི་གེ་གཅིག་བོད་སྟོད་སྨད་བར་གསུམ་ག་པར་ཅིག་ཕྱིན་པ་ཡིན་ན་སྐད་གོ་བརྡ་མི་འཕྲོད་ཡ་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། དེ་ཁོ་ད་སྐད་གདངས་མི་འདྲ་ཏོག་ཏོག་ཙམ་ཡོད་ཀྱི་རེད། དེ་ཡིན་ནའི་སྐད་གོ་བརྡ་མ་འཕྲོད་པ་དེ་འདྲ་ཧ་ལམ་ཡོད་མ་རེད་ལ། འདི་ཡིན་དུས་ད་དེ་ནང་བཞིན་ཡིན་ན་ཆོས་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། རིག་གཞུང་ཡིན་ནའི་འདྲ། ག་རེ་ཡིན་ན་ཚང་མ་གཅིག་པ་ཡིན་པ་རེད། དེ་ཡིན་དུས་ཙང་ཨེ་ནི་ང་རང་ཚོ་ཚང་མའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། དམིགས་ཡུལ་དེ་གཅིག་པ་རེད་དེ། བསྒྲུབ་བྱ་གཅིག་དང་དམིགས་ཡུལ་གཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ཚང་མ་ལ་མཐུན་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་དེ་དང་ཆབས་ཅིག་ཏུ་ང་རང་ཚོ་ད་སོ་སོའི་ཆོས་དང་རིག་གཞུང་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ་ཡོད་རེད། ཕྱི་རྒྱལ་ལ་སླེབས་བྱས་ཅིག་གནས་སྐབས་ཀྱི་ཅིག་མཐུན་རྐྱེན་བཟང་པོ་རུ་བྱུང་བ་ཡིན་ནའི་རྩ་བའི་ཆོས་དང་རིག་གཞུང་འདི་བརླག་པ་ཡིན་ན་དེ་གྱོང་ཆེན་པོ་རེད་མ་གཏོགས་ཁེ་བཟང་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ནི་ཆོས་དང་རིག་གཞུང་གི་རྩ་བ་དེ་ང་ཚོ་བོད་སྐད་དང་བོད་ཡིག་ལ་རག་ལས་ཀྱི་ཡོད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཆོས་དང་རིག་གཞུང་གི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ནས་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་ཚང་མ་ལ་ཕ་མ་ཚོས་ལྷག་པར་དུ་འགན་འཁྱེར་བྱས་ཨ་ནི་ཆོས་དང་བོད་སྐད་དང་བོད་ཡིག་ཡིན་གཅིག་མིན་གཅིག་བོད་པ་ཡིན་པའི་གཞུག་གུ་ལ། དེ་དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་ཡིན་ན་གཅིག་པ་རེད། གང་ལྟར་སོ་སོའི་ད་རི་རྒྱུད་ཡིན་པའི་གཞུག་གུ་ལ་ཡང་ངེས་པར་དུ་སོ་སོའི་རང་སྐད་དང་རང་གི་སྐད་དང་ཡི་གེ་དེ་ཤེས་པ་ཞིག་བྱེད་དགོས་ཡ་གལ་ཆེན་པོ་ཞེ་དྲག་འདུག་ད་སྔས་མ་དང་མི་འདྲ་རྩ་བའི་མི་དེ་བ་གཟའ་མཇུག་གི་སློབ་གྲྭ་ཞིག་ད་ཚུགས་བྱས་ནས་མ་གཞི་དེ་གང་གང་ཡག་ཡག་རུ་འདུག་དེ་ཡིན་ན་ཡང་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཅིག་ཡོད་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་གཟའ་མཇུག་སློབ་གྲྭ་གཅིག་པོ་གིས་ཞེ་དྲག་ཞེ་དྲག་ཁུངས་འཁྱོལ་ཡག་ཞིག་ཡོད་མ་རེད། གཙོ་ཆེ་ཤོས་རྒྱུན་དུ་ནམ་ཞག་རྒྱུན་དུ་ནས་ཕ་མ་ཚོ་གི་ཆ་བཞག་པ་ཡིན་ན་སོ་སོ་ནང་མི་ཁེར་རྐྱང་བྱས་ནས་བསྡད་པའི་སྐབས་ལ་ཨ་ནི་སྐད་ཡིག་གཞན་དག་རྩ་ནས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་སྐད་རྒྱབ། བོད་ཡིག་སྦྱང་བོད་སྐད་རྒྱབ་དགོས་དེ་ཨ་ནི་ཁོ་དམིགས་བསལ་འགྲོ་སོང་ཐོལ་པ་གཏོང་དགོས་ཡ་དང་དཀའ་ལས་ཐེབས་པ་བྱེད་དགོས་ཡ་གང་ཡོད་མ་རེད། ནམ་ཞག་རྒྱུན་དུ་ང་ཚོ་ནང་མི་ཚོ་རྐྱང་པ་འཛོམས་པའི་སྐབས་ལ་ངེས་པར་དུ་བོད་སྐད་གཙང་མ་རྒྱབ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ཚང་མས་ལྷག་པར་དུ་ཕ་མ་ཚོ་གི་འགན་བཞེས་བྱས་ཅིག་བྱེད་དགོས་ཡ་གལ་དེ་ང་ཚོ་བྱེད་མི་ཐུབ་ཡ་ཡོད་མ་རེད། དཔེར་ན་ང་གི་ངོ་ཤེས་པ་དེ་འདྲས་ཝེ་ཏི་ནམ་གྱི་མི་ཚང་དེ་འདྲས་ཡོད། ཁོ་ཚོ་ཕ་མ་གཉིས་ཀ་ལོ་དབྱིན་ཇི་ཤེས་ཀྱི་རེད། ཨེ་ནི་ལྷག་པར་དུ་སྤུ་གུ་དེ་ཚོ་ད་དཔེ་མ་སྲིད་པའི་ཁ་སོ་སློབ་སྦྱོང་མཐོན་པོ་ཡོད་མཁན་རྐྱང་རྐྱང་རེད། རེད་དེ་ཡིན་ན་ཡང་ཕ་མ་གཉིས་ཀྱིས་ཁོ་རང་ཚོ་ནང་མི་རྐྱང་པ་འཛོམས་དུས་དབྱིན་ཇིའི་སྐད་རྒྱབ་ན་རྩ་བ་ཉིད་ནས་འགྲིག་གི་མེད། ཆད་པ་བཅད་བྱས། དབྱིན་ཇིའི་སྐད་སུས་རྒྱབ་པ་ཡིན་ན་དེར་ཆད་པ་བཅད་བྱས། འོ་དེ་བྱས་ནས་གང་ཁོ་རང་ཚོ་ནང་མི་རྐྱང་པ་འཛོམས་དུས་སྒང་ལ་ཡང་ཁོ་རང་ཚོ་རང་གི་སྐད་རྐྱང་པ་མ་གཏོགས་རྒྱག་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་ཚོའི་སྤུ་གུ་དེ་ཚོ་སྤྱིར་བཏང་མིའི་སློབ་སྦྱོང་མཐོན་པོ་ཌོག་ཊར་དང་ཨིན་ཇི་ནི་ཡར་དང་དེ་འདྲའི་བའི་ཞེ་དྲག་གི་གནས་ཚད་མཐོན་པོ་ཡོད་མཁན་རྐྱང་རྐྱང་རེད། དེ་ཡིན་ན་ཡང་ཁོ་རང་ཚོ་རང་གི་སྐད་དེ་ཐག་སྒྲ་རྒྱབ་ཐུབ་མཁན། ཁོ་རང་ཚོ་རང་གི་ཡི་གེ་དང་སྐད་དེ་ཚོ་གཙང་མ་ཀློག་ཐུབ་མཁན་དེ་འདྲ་འདུག་དེ་ཡོད་ས་ཨ་མི་རི་ཀ་རང་རེད། ཁོ་ཚོའི་ལུང་པའི་ཁ་གནམ་གཤིས་ཚ་གྲང་དང་དེ་དང་དེ་དང་ཕོ་ལོ་རི་ཌ་གཉིས་འདྲ་པོ་ཡོད་པ་དེ་ཙང་ཁོ་ཚོས་ཆེད་མངགས་མ་གི་སྡོད་ས་དེ་ཕོ་ལོ་རི་ཌ་ལ་ཡང་བསྡད་བྱས་ཐུག་སེ་བྱེད་ཀྱི་ཡོད་རེད། འོ་ད་ཁོ་ཚོས་དེ་འདྲ་བྱེད་ཀྱི་འདུག་ད་ང་ཚོས་དེ་ཚོ་ལ་དཔེ་བལྟས་བྱས་ཡིན་གཅིག་མིན་གཅིག་ང་ཚོ་ནང་མི་རྐྱང་པ་འཛོམས་པའི་སྐབས་ལ་དབྱིན་ཇིའི་སྐད་རྩ་ནས་བེད་སྤྱོད་བྱེད་ཀྱི་མི་འདུག་ཡིན་གཅིག་མིན་གཅིག་བོད་སྐད་གཙང་མ་རྒྱབ་ནས་ཁོ་དེའི་ཐོག་ལ་ཡང་ཨ་ནི་གཟའ་མཇུག་སློབ་གྲྭ་ལ་ཕྱིན། ཐུགས་སུ་ཆེ་ཐབས་ཤེས་སྣ་མང་སྣ་ཚོགས་སུ་གྱི་དགོངས་པར་བྱ་གསུངས་པ་ནང་བཞིན་བྱས་ནས་ཐབས་ཤེས་སྣ་མང་ཅིག་མ་བྱས་ན་ཨ་ནི་དེའི་ལམ་སང་རང་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་རྩ་ནས་ཨ་ནི་དེ་ཡོང་ཐུབ་ཡ་ལས་སླ་པོ་ཡོང་ཐུབ་ཡ་ཅིག་རེད་མི་འདུག་ག་འདི་ཡིན་དུས་དེ་ཡིན་གཅིག་མིན་གཅིག་ཚང་མ་ལོག་ཐུགས་འཇགས་པ་གནང་གནང་ཞུ་ཡ་དང་། དེ་ནང་བཞིན་གྱི་འཕྲོད་བསྟེན་བྱེད་ཡ་གཟུགས་པོ་འཕྲོད་བསྟེན་བྱེད་ཡ་དེ་རྩ་བའི་མི་འདི་བ་ཅིག་མཐུན་རྐྱེན་ཡག་པོ་བྱེད་གང་ཅིའི་ཐོག་ནས་ཡག་པོ་ཡོད་རེད། དེ་ཡིན་ན་ཡང་ན་ཚ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། འདི་ཚོ་ད་དང་པོ་ན་ཚ་མ་ཡོང་གོང་ནས་སྔོན་འགོག་བྱས། ན་ནས་སྨན་བཅོས་བྱས་པ་དང་ན་ཚ་མ་ཡོང་གོང་ནས་སྔོན་འགོག་བྱས་པ་ཡིན་ན་ཁྱད་པར་ཆེན་པོ་ཡོད་རེད། ན་ཚ་མ་ཡོང་གོང་ནས་སྔོན་འགོག་བྱས་གཟུགས་པོ་བདེ་པོ་ཡིན་དུས་ནས་ཅིག་བརྟག་དཔྱད་བྱེད་ཡ་རེད། མཐུན་པའི་ཟས་སྤྱོད་བསྟེན་ཡ་རེད། མི་མཐུན་པའི་ཟས་སྤྱོད་སྤང་ཡ་རེད། དེ་ཚོ་བྱས་པ་ཡིན་ན་ཡང་གཟུགས་པོ་རིགས་ཐང་པོ་ཡོང་གི་རེད། གཟུགས་པོ་བདེ་པོ་བྱུང་བ་ཡིན་ན་ཚེ་རིང་པོ་ཡོང་གི་རེད། དེ་ཚེ་དེ་འདྲ་ཡིན་དུས་ཙང་ཚང་མ་ལོག་གི་ཨ་ནི་ཐུགས་སུ་གནང་རོགས་གནང་ཞུ་ཡ་ཡིན། དེ་གཞན་རྒྱ་ཆེ་གལ་ཞུ་ཡ་མི་འདུག་ཡིན་ན་གལ་ཆེ་ཤོས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་བཀའ་ཆོས་ད་མང་པོ་གནང་གི་ཡོད། གནང་གི་དེ་སྔ་གནང་ཡོད། ལྷག་པར་དེ་རིང་ཁ་སང་ཡིན་ན་ད་ཉིན་རེ་ཉིན་རེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་རེ་གནང་གི་ཡོད་མེད་དེ་ཉིན་རེ་བཞིན་དུ་ཡ་མཐོང་ཡ་མཇལ་ཡ་ཡོད་རེད། ཐོས་ཡ་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་བཀའ་རེད་རྩ་ཆེན་པོ་རེད་ཟེར་མིག་དཔེ་བཟང་བཟང་བྱས་པ་གཅིག་པོ་མ་ཡིན་པ། རྒྱལ་བ་རིན་པོ་ཆེའི་བཀའ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས། དེ་འདིར་རང་གི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་དང་མཐུན་གྱི་འདུག་དང་མི་འདུག་བལྟས། མཐུན་པ་ཡིན་ན་ཨ་ནི་དགའ་བ་སྒོམ་རྗེས་སུ་ཡི་རང་བྱེད། མ་མཐུན་པ་ཡིན་ན་ག་རེ་མ་མཐུན་པ་ཡིན་ན་དེ་མཐུན་པ་ཡོང་ཡ་ལ་ཐབས་ཤེས་བྱེད་དགོས་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཞབས་བརྟན་སྒྲུབ་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཨ་ནི་ཕྱི་མའི་ལམ་རྒྱགས་སྒྲུབ་ཡ་ཡོད་མ་རེད། ཆོས་བྱེད་ཡ་ཡོད་མ་རེད་ཟེར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་བྱས་ནས་ཟེར་གསུངས་པ་ནང་བཞིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་ཕེབས་ཡོད་རེད། རྩ་བའི་མིའི་སྐུ་ཚེ་རིང་པོ་བཞུགས་ཡག་གི་ཞལ་བཞེས་གནང་ཡོད་རེད། དེ་ཡིན་ན་ཡང་བླ་མའི་སྐུ་ཚེ་བརྟན་དང་མི་བརྟན་ཟེར་ཡ་དེ་ང་རང་ཚོ་སློབ་མ་ཚོ་གི་ཨ་ནི་ཅིག་དད་པ་དང་དམ་ཚིག་ག་ཚོད་རེད། བཀའ་ཇི་བཞིན་སྒྲུབ་དང་མི་སྒྲུབ་ལ་ཞེ་པོ་ཅིག་རག་བསྡད་ཡོད་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་དད་པ་དམ་ཚིག་གཡོ་བ་མེད་པ་ཅིག་དང་ཅིག་བཀའ་བཞིན་རྒྱལ་བ་རིན་པོ་ཆེས་བཀའ་གང་གནང་བ་དེ་གྱད་དེ་ལྷག་བསམ་རྣམ་དག་གི་ཐོག་ནས་བསྒྲུབས་པ་ཡིན་ན། ཨ་ནི་བླ་མའི་སྐུ་ཚེ་ཡིན་ན་ཡུན་རིང་དུ་བརྟན་ཡ་ཡོང་གི་རེད། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་བླ་མའི་སྐུ་ཚེ་ཡིན་ནའི་ག་ཚོད་བཞུགས་ཀྱི་ཡོད་མེད་དེ་ཧ་གོ་ཡ་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་ཚང་མས་ད་གཟབ་གཟབ་བྱས། ད་ལྟའི་དུས་སྐབས་གཉན་འཕྲང་ཅན་འདིའི་ཐོག་ལ་ཡང་གཟབ་གཟབ་བྱེད་དགོས་པ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ཚང་མ་ལོག་གི་རེད། མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་བྱེད་ཡ་དང་། ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་བཀའ་ཅིག་རྒྱལ་བ་རིན་པོ་ཆེས་བཀའ་གང་གནང་གི་ཡོད་པ་དེ་གྱད་དེ་ངེས་པར་དུ་ཨ་ནི་རང་དོན་རང་གཅེས་བྱས་བྱས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེ་དོན་ཡིན་དུས་ཚང་མ་ལོག་གི་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་ཕྱག་ལེན་དུ་འཁྱེར་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་མ་གཏོགས་ཡིན་སྐད་ཞུ་ཡ་མི་འདུག་གང་ལྟར་དེ་རིང་ཆོས་འབྲེལ་ཚེ་དབང་ཟབ་མོ་ལེགས་པར་གསུངས་ཏེ། གནས་སྐབས་དེ་དག་ཏུ་ཁས་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་བསྲུང་སྡོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཞེས་དམ་ཚིག་འདི་དུས་འཛིན་པར་ཁས་བླངས་ནས་ཚེ་དབང་ཚང་མ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་རྟེན་མཎྜལ་ཞིག་འབུལ་བར་ཞུ། དེ་ལྟར་མཎྜལ་དུ་ང་ཚོ་ལུས་ལོངས་སྤྱོད་ཐམས་ཅད་ཀྱང་སློབ་དཔོན་ལ་དྲིན་ལན་དུ་འབུལ་ན་ཕྱག་མཆོད་འདི་བྱས་ལ། ལོངས་སྤྱོད་དུ་གསོལ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་ཀྱང་ལན་གསུམ་ལྷན་ཅིག་ཏུ་གསུང་བར་ཞུ། དེང་ནས་བརྩམས་ཏེ་བདག་དོན་དུ། ཁྱེད་ལ་ཁྱེད་ཀྱི་སློབ་མར་གཟུང་བ་དང་། ཕྱག་གཡས་བརྐྱང་སྟེ་བྱ། དེང་ནས་བརྩམས་ཏེ་བདག་དོན་དུ། ཁྱེད་ལ་བདག་ནི་འབུལ། ཁྱེད་ཀྱི་སློབ་མར་གཟུང་བ་དང་། ཕྱག་གཡས་བརྐྱང་སྟེ་བྱ། དེང་ནས་བརྩམས་ཏེ་བདག་དོན་དུ། ཁྱེད་ལ་བདག་ནི་འབུལ། ཁྱེད་ཀྱི་སློབ་མར་གཟུང་བ། ཕྱག་གཡས་བརྐྱང་སྟེ་བྱ། འདོད་ཡོན་ཐམས་ཅད་སྤངས་གྲུབ་པའི་དངོས་གྲུབ་ཐམས་ཅད་རྒྱལ་པོ་འདི་གྱུར་པའི་ཚུལ་ཁྲིམས་ཞིམ་པའི་དཔལ་ལྡན་དུ་གྲགས་པ། རྒྱལ་རྒྱུད་ཀྱི་གཏེར་མ་དང་དག་སྣང་ལ་ཟུང་དུ་འཇུག་དགོས་པ་ནི་འཆི་མེད་ཚེ་དབང་ཟབ་མོ་ལེགས་པར་བསྐུར་གྲུབ་པ་ལ་ནི་འདིའི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་ཞིག་ཤིན་ཏུ་རྒྱ་ཆེར་གྲུབ་པ། དེ་ལས་བྱུང་བའི་དགེ་བའི་རྩ་བ་བསགས་པ་རྣམས་ཀྱི་ཟབ་ཅིང་སྙིང་པོར་ཡོངས་སུ་བསྔོ་བ་ལྷན་ཅིག་ཏུ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་དཔོན་སློབ་དགེ་འདུན་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ། བསྟན་པའི་སྦྱིན་བདག་གང་དང་འབྱོར་པ། བསྟན་པ་ཡུན་རིང་གནས་པའི་